ཨོ་ལགས་སོ། དེ་ནས་ད་གྲྭ་བཙུན་སྔགས་གསུམ་གྱི་ནས་ཀུན་སྤྱོད་ཡར་སྐུལ་ཐེངས་དྲུག་པར་དེ་ནས་ཕེབས་བཞུགས་གནང་མཁན་གྱི་མཁན་སྤྲུལ་དེ་ནས་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་འདིར་བཞུགས་ཀྱི་དགེ་འདུན་པ་ཡོངས་ལ་གུས་པ་སྔོན་དུ་བཏང་བའི་སྒོ་ནས་དེ་ཞུ་བྱ། དེ་ནས་ད་རང་གི་དེ་གི་ཞུ་བྱ་འདི་ཡིན་ན་དེ་གི་ཆེ་བོ་ཟིག་ཅིག་ག་དེ་གི་ཞུ་མི་ཤེས་གི། ད་ནི་ད་འདི་ནས་དེ་གི་གྲྭ་བཙུན་སྔགས་གསུམ་པོ་དེ་ནས་ཀུན་སྤྱོད་ཡར་སྐུལ་དང་དེ་ནས་འབྲེལ་བ་ཡོད་ནི་ཟིག་གི་སྟེང་ནས་དེ་གི་ཞུ་བ་ཉུང་ཉུང་ཟིག་ཕུལ་བསམ་གོ་ནི་དེ་མོ་ཟིག་ཡིན། དེ་ཡིན་ན་དེ་གི་དཀར་ཟས་གི་དེ་གི་ཕྱོགས་ནས་དཀར་ཟས་དང་འབྲེལ་བའི་དེ་ནས་རེ་ཞུ་དེ་ཞུས་ཡོད་ནི་རེད། དེ་ཡིན་ན་ད་དཀར་ཟས་དེ་གི་འདི་འདྲ་ཟིག་ཡིན་ན་ཡང་དེ་གི་དམར་ཟས་སྤང་རྒྱུ། དཀར་ཟས་ཡ་དེ་གི་སྤྱོད་རྒྱུ། འདིའི་དེ་ནས་དེ་གི་ཕྱོགས་འདྲ་ཟིག་ཡིན་ན་གྲྭ་བཙུན་སྔགས་གསུམ་པོ་དེ་གི་འདི་སྒྲུབ་དགོས་རྒྱུ། འདི་མ་བསྒྲུབས་ན་དེ་ནས་ཀུན་སྤྱོད་དེ་ནས་དེ་གི་མི་ལེགས་པ་དེ་གི་འདི་ཟེར་དགོས་ན་འདྲ་གི། དེ་ནས་དེ་གི་མི་མཛའ་བ། འདི་དེ་ནས་དེ་གི་ཐད་ཀར་དེ་ནས་སེམས་ཅན་གི་དེ་གི་ཚེ་སྲོག་མནར་གཅོད་དེ་འདི་མོ་ད་དེ་གི་འབྲེལ་ཡོད་ནི་ཟིག་ཡིན་ནི་བོ། དེའི་ཕྱོགས་ནས་དེ་གི་རྣམ་པ་ཚང་མ་ཆེ་བོ་ཟིག་དེ་གི་རང་གི་ཞུ་ཡང་མི་ཤེས་གི། ད་ནི་ཞུ་མི་དགོས་པ་ད་དེ་ཙམ་ཟིག་རེད། དེ་ནས་འདིའི་དེ་ནས་དེ་གི་ཕྱོགས་ནས་དེ་གི་རྒྱུན་ལྡན་གི་རང་གི་དེ་གི་ཚོར་སྣང་ཟེར་དགོས་ན་འདྲ་གི། དེ་ནས་དེ་གི་བསམ་ཚུལ་འདྲ་ཟིག་ཡིན་ན། ད་ཁྱེད་འདིར་བཞུགས་གི་དེ་ནས་དགོན་སྡེ་རེད། ཆོས་སྡེ། ད་དེ་ནས་དེ་གི་དེ་འདི་གྲྭ་ཚང་། ད་འདི་མོ་གི་དེ་ནས་དེ་གི་དབུ་འདྲེན་པ་དེ་གི་འདི་རྣམ་པ་ཁྱེད་རྣམ་པ་དེ་གི་དེ་འདི་བྱོན་བཞུགས་དེ་གི་དེ་འདི་མོ་དེ་གི་གནང་འདུག་གོ་ནི། འདི་མོ་ཟིག་གི་དེ་གི་མདུན་ས་ནས་ལག་རྩལ་ཞུ་ན། ཁྱེད་རྣམ་པ་ཟིག་གི་དེ་གི་དངོས་སུ་དེ་གི་འདི་ལྟ་བུའི་དེ་གི་ཕྱག་ལས་དེ་ཡང་དེ་གི་གནང་གི་ཡོད་ཀྱི་རེད། མཛད་པ་ཡང་དེ་གི་སྐྱོང་གི་ཡང་དེ་གི་ཡོད་ཀྱི་རེད། རང་གི་དེ་གི་ཁྱེད་རྣམ་པ་ཕལ་ཆེ་བ་དེ་གི་ཞར་མི་ཚོགས་གི་གཅིག་རེད། དེ་གི་ཕྱག་ལས་གནང་གི་ཡོད་མེད་དེ་གི་དེ་མི་ཤེས་གི། དེ་གི་འདིའི་དེ་གི་ཕྱོགས་གི་དགེ་མཚན་རེད། ཉེས་དམིགས་རེད། འོ་ད་དེ་མོ་དེ་གི་དཀར་ཟས་གི་དགེ་མཚན་དེ་གི་དམར་ཟས་གི་ཉེས་དམིགས་རྒྱ་ཆེ་བོ་ཟིག་དེ་གི་རང་གི་ཞུ་ཤེས་གི་མེད། ད་ནི་ཁྱེད་རྣམ་པ་ལྟ་བུ་ཟིག་ག་ཞུ་ཡང་དེ་གི་མི་དགོས་གི། ད་ནི་འདི་དེ་ནས་དེ་གི་ཀུན་སྤྱོད་དང་ཧ་ལས་པ་དེ་གི་འདི་འབྲེལ་བ་ཟིག་རེད་དེ་གི་བསམ་གི་ཡོད། དེ་ནས་ཀུན་སྤྱོད་དང་འབྲེལ་བ་ཟིག་ཡིན་པའི་དེ་ནས་རྒྱུ་མཚན་ཅི་ག་རེད་ཟེར་ན། དེ་རིང་ཁ་རྩང་དེ་ནས་དེ་གི་ད་མང་ཚོགས་ཡིན་ན་རེད། འོ་དེ་ནས་དེ་གི་དེ་གྲྭ་བཙུན་དེ་ནས་དཀྱུས་མ་ཡིན་ན་རེད། བླ་སྤྲུལ་མཁན་གསུམ། དེ་ནས་དེ་གི་དགོན་པའི་དེ་ནས་དེ་གི་དབུ་འཛིན་པ་རྣམ་པ། དེ་རྣམ་པའི་དེ་ནས་དེ་གི་བྱ་བ་སྤྱོད་པ། འོ་དེ་ནས་དེ་གི་དེ་དཀར་ཟས་དམར་ཟས་གི་དེ་ནས་དེ་གི་སྤྱོད་ལམ། འདི་མོ་དེ་ཧ་ལས་པ་དེ་ནས་དེ་གི་བརྟག་དཔྱད་དང་ཞིབ་འཇུག་དེའི་ཕྱོགས་ནས་དེ་ནས་དེ་གི་གླེང་བརྗོད་དེ་གི་འདྲ་མི་འདྲ་དེ་བྱེད་ཁོ་ནི་བོ། དེ་ནས་དེ་གི་རྣམ་པ་ཚང་མས་ཡང་དེ་གི་དགོངས་གི་ཡོད་ཀྱི། གཟིགས་གི་ཡོད་ཀྱི། དེ་མོ་ཟིག་དེ་ནས་དེ་གི་ཡིན་གྱི་རེད། དེ་ནས་དེ་གི་དེ་ངས་དེ་གི་བཤད་བསམ་གྱི་དེ་གི་ངོ་མ་བོ་དེ་དེ་གང་ཡིན་ན། ད་སེམས་ཅན་ལ་དེ་གི་དེ་སེམས་ཅན་གི་ཚེ་སྲོག་དང་དེ་ནས་དེ་གི་ཐད་ཀར་འབྲེལ་བ། དེ་ནས་དེ་གི་ཚེ་སྲོག་དེ་ནས་སེམས་ཅན་རང་རང་སོ་སོ་ལ་གཅེས་ནི་དམར་ནི། དེ་ལ་དེ་ནས་དེ་གི་ཐད་ཀར་གི་དེ་ནས་དེ་གི་གནོད་འཚེ་དེ་གི་འགྲོ་གི་ཡོད་ནི། དམར་ཟས་འདི་དེ་གི་དེ་སྤྱོད་འདུག་ན། འོ་དེ་ནས་དེ་གི་དེ་སྒེར་ཚུར་ལོང་གི་དེ་ནས་དེ་གི་བྱ་བ་སྤྱོད་པ་སྤྱོད་ལམ་ཟིག་དེ་ནས་དེ་གི་མིན་ནི་བོ། འདི་དེ་ནས་དེ་གི་སྤང་དགོས་ཀྱི་ཟིག་ཡིན་ནི་བོ། དེའི་ཕྱོགས་ནས་དེ་ནས་དེ་གི་སྤྱོད་ལམ་ཡར་སྐུལ་དང་དེ་ནས་དེ་གི་འབྲེལ་བ་ཟིག་རེད། དེ་ནས་དེ་གི་རང་གི་བསམ་ས་ཟིག་གི་སྟེང་ནས་དེ་ནས་དེ་གི་ཞུ་ཁོ་ནི་དེ་མོ་ཟིག་ཡིན། དེ་ཡིན་དུས་དེ་གི་དེ་འདི་ལྟ་བུའི་དེ་ནས་དེ་གི་དཀར་ཟས་གི་ཕྱོགས་ལ་སྤྱོད། དམར་ཟས་དེ་གི་སྤང་གི་བྱ་བ་སྤྱོད་པ་དེ། ཆོས་སྡེ་དེ་ནས་དེ་གི་ཕྱོགས་རེ་བ་དང་། བླ་མ་རེ་ཟུང་གི་དེ་ནས་དེ་གི་ཕྱག་ལས། འོ་ད་དེ་མོ་ཟིག་དེ་ནས་དེ་གི་མ་རེད་དེ་གི་བསམ་གྱི་བོ། རང་གི་བསམ་ཚུལ་འདྲ་ཟིག་ཡིན་ན། གྲྭ་བཙུན་སྔགས་གསུམ། འོ་དེ་ནས་དེ་གི་ཆོས་མཐའ་ཆོས་བརྒྱུད་གྲུབ་མཐའ་དེ་ནས་དེ་གི་རིས་སུ་མེད་པའི་དེ་ནས་དེ་གི་འདི་སྒྲུབ་དགོས་ཀྱི། གཅིག་གི་དེ་ནས་དེ་གི་ཚང་མས་དེ་ནས་དེ་གི་རྒྱབ་སྐྱོར་དགོས་ཀྱི། རྣམ་པ་ཚང་མས་དེ་ནས་དེ་གི་གཙོ་བོ་དེ་ནས་དེ་གི་མཛད་དེ་འདི་གི་དེ་ནས་ཕྱག་ལས་གནང་དགོས་ཀྱི། ལག་ལེན་ན་དེ་ནས་དེ་གི་བཏབ་དགོས་ཀྱི། ད་རྣམ་པ་དེ་ནས་དེ་གི་སོ་སོ་དེ་གི་སྙུང་གཞི་ཟེར་གྱི་མེད་གི། དམིགས་བསལ་གི་དེ་ནས་དེ་གི་རེ་འདི་དཀའ་ངལ་དང་གནས་ཚུལ་དེ་ནས་དམིགས་བསལ་བ་རེ་ཡོད་ན་མ་གཏོགས། རྣམ་པ་ཚང་མས་འདི་གི་འདི་ལྟ་བུའི་དེ་ནས་དེ་གི་དཀར་ཟས་གི་ཕྱོགས་ཕྱག་ལས་ད་ནི་དེ་ནས་དེ་གི་ཐུགས་ཁུར་ད་དངོས་སུ་དེ་ལྟ་བུའི་དེ་ནས་དཀར་ཟས་ལ་སྤྱོད་ཀྱི་ན། ད་དེ་མོ་ཟིག་དེ་གི་མཛད་བཞག་རྒྱུ་ཟིག་ཡིན་ན། གཞན་ན་དེ་ནས་དེ་གི་དངོས་སུ་སྐུལ་སློང་དང་འབོད་སྐུལ་ད་ནི་ཕྱག་ལས་རྒྱ་ཆེན་པོ་ཟིག་གནང་མ་བཞག་རྒྱུ་ཟིག་ཡིན་ན་ཡང་། དེ་རྐྱང་བའི་ཡང་དེ་ནས་དེ་གི་ཧ་ལས་པ་དེ་ནས་དེ་གི་སེམས་ཅན་ལ་ཅི་ཟེར་གྱི་རེད་གོ། དེ་ནས་དེ་གི་སེམས་ཅན་གི་དེ་གི་མནར་གཅོད་དང་སྡུག་བསྔལ་འདི་དེ་ནས་དེ་གི་དེ་ཧ་ལས་པ་གི་དེ་ནས་དེ་གི་ཕན་ཐོགས་དེ་གི་དེ་ཆེན་པོ་ཟིག་འབྱུང་གི་བསམ་གྱི་བོ། དེ་རང་གི་དེ་གི་རྒྱུན་ལྡན་གི་དེ་ནས་དེ་གི་བསམ་ཚུལ་འདྲ་འདྲ་དེ་མོ་ཡིན། དེ་ཡིན་ན་དེ་གི་དེ་ཁྱེད་རྣམ་པ་ལྟ་བུ་ཟིག་ཡིན་ན་རང་ངོས་ནས་དེ་ལྟ་བུའི་དེ་གི་བྱ་བ་དེ་ནས་དེ་གི་ཕྱག་ལས་དེ་ནས་དེ་གི་སྒྲུབ་རྒྱུ་དེའི་ཕྱོགས་ནས་དེ་ནས་དེ་གི་རེ་སྐུལ་དེ་ནས་དེ་གི་ཞུ་རྒྱུ་ད། མིན་ན་ཡང་དེ་ནས་དེ་ག་རེད། དེ་མ་ཟད་དེ་ནས་དེ་ག་རང་རང་གི་དེ་ནས་དེ་ག་ཕྱོགས་གི་དེ་ནས་འདི་ཡིན་ན་རེད། ཆོས་སྡེ་དེ་ག་འདི་ཡིན་ན། གྲྭ་ཚང་ཡིན་ན། ལྷ་སྡེ་ཡིན་ན། འོ་དེའི་ཕྱོགས་ལ་ཡང་དེ་ག་འབོད་སྐུལ། དེ་ནས་རྒྱབ་སྐྱོར་རོགས་རམ། འོ་ད་དེའི་ཕྱོགས་དེ་ནས་དེ་ག་ཕྱག་ལས་མི་དམན་པ་དེ་ནས་དེ་ག་གནང་རྒྱུ་བོ་དེ་སྙིང་ཐག་པ་ནས་དེ་ག་འདྲ་རེ་སྐུལ་དེ་ནས་དེ་ག་ཞུ་ཤོ་ན། དེ་མི་ཟིག་ཡིན། དེ་ག་ད་གོང་ན་དེ་ག་ཕྱོགས་འགོ་ཟིག་དེ་ག་ཞུས་ད་ནི་ཡ་ག་དེ་ནས་དེ་ག་རྒྱ་ཆེ་བོ་དེ་ག་ཁྱེད་རྣམ་པ་ཧག་སན་དེ་ག་འདི་འདིའི་གསན་གྱི་ཚིག་གི་དེ་མི་ཟིག་དེ་ག་ཞུ་མི་ཤེས་གི། ད་ནི་མདོར་ན་དེ་ག་འདི་ཁྱེད་རྣམ་པ་ལྟ་བུའི་དེ་ག་ད་འདིའི་རླབས་ཆེན་གི་དེ་ནས་དེ་ག་སྐྱེས་བུ། འོ་ད་ཅིག་འདི་མི་དེ་ག་དེ་འདིའི་ཆོས་སྡེ་ད་ནི་ཡུལ་སྡེ་གི་དེ་ནས་དེ་ག་དབུ་འཛིན་འདི་མི་ཟིག་གི་དེ་ག་ནི་འདིའི་ཕྱོགས་དེ་ག་ཕྱག་ལས་ཟིག་གནང་ན། སྤྱིར་དེ་ག་ནི་སེམས་ཅན་ཟེར་དགོས་ན་འདྲ་གི། ཉམ་ཆུང་གི་དུད་འགྲོ་ཐམས་ཅད་གི་དེ་ག་འདིའི་ཚེ་སྲོག་གི། འོ་དེ་ག་སྡུག་བསྔལ་སེལ་ཐབས་བཟང་གི་ཟེར་ན་དཀའ་མོ་རེད། ད་ནི་འོ་ད་ངར་ཆ་ག་དེ་ནས་དེ་ག་བོད་ཡུལ་ངར་ཆ་གི་དེ་ག་ཞིང་སྡེ་དང་འབྲོག་སྡེ་གི་དེ་ག་འདི་ད་འཚོ་སྐྱོང་དེ་ནས་དེ་ག་ཕྱག་ལས་འདི་ན་དེ་ག་དེ་ངར་ཆ་ག་དེ་ག་བརྟེན་འདུག་གོ་ནི། དེ་ནས་དེ་ག་ཟོག་ལུག་ངར་ཆ་ག་དེ་ནས་དེ་ག་རྟ་ནོར་ལུག་གསུམ་འཁོར་འདུག་གོ་ནོ། ད་འདི་ཆ་གིས་དེ་ནས་དེ་ག་སྟེང་གི་གནོད་འཚེ་དེ་རབ་ཟིག་དེ་ནས་དེ་ག་ཆུང་ཐབས་ཉུང་ཐབས་ཟིག་ཨེ་ཡོང་ང་བསམ་གྱིས་དེ་ནས་དེ་ག་རེ་བ། བསམ་ཚུལ་རང་ང་རྒྱུན་ལྡན་གྱི་དེ་མི་ཟིག་དེ་ག་དེ་འཁོར་འདུག་ནི་ཡིན། དེ་ནས་དེ་ག་དེ་ས་ཆ་སྟོད་སྨད་བར་གསུམ་ཆོས་སྡེ་དེ་ནས་དེ་ག་དེ་འདིའི་རིས་སུ་མ་ཆད་པའི་དེ་ནས་དེ་ག་བླ་མ་རྣམ་པས་དེ་ནས་དེ་ག་ཐུགས་ཁུར་ད་ནི་དེ་ནས་རྒྱབ་སྐྱོར་གནང་གི་ཡོད་ཀྱི་རེད། གནང་ཁོ་ནི་ཅང་དེ་ནས་དེ་ག་དེ་མི་ཤེས་གི། མི་རིགས་གི་དེ་ནས་དེ་ག་མ་གོ། རྒྱ་ཆེ་བོ་ཟིག་དེ་ནས་དེ་ག་མ་གོ། ད་ནི་གནང་གི་ཡོད་ཀྱི་རེད། ཁྱེད་རྣམ་པས་དེ་ག་ཐུགས་ཁུར་གནང་གོ་ཀྱི་རེད། ཕྱག་ལས་གནང་གོ་ཀྱི་རེད། ད་ནི་འོ་ད་དེའི་ཕྱོགས་དེ་ནས་དེ་ག་ཐུགས་ཁུར་དང་རྒྱབ་སྐྱོར། འོ་ཕྱག་ལས་དེ་ནས་དེ་ག་གནང་ན། ད་སེམས་ཅན་དེ་ཆ་གི་དེ་ནས་དེ་ག་མནར་གཅོད་དང་སྡུག་བསྔལ་དེ་ནས་དེ་ག་ཁི་ཆི་རེ་དེ་ནས་དེ་ག་ཆུང་ཐབས་ཉུང་ཐབས་རེ་ཨེ་ཡོང་ང་བསམ་གྱིས་དེ་ནས་དེ་ག་རེ་བ་དེ་རང་ང་དེ་ནས་དེ་ག་རྒྱུན་ལྡན་གི་དེ་ནས་དེ་སྙིང་ཐག་པ་ནས་དེ་ནས་དེ་ག་ཡོད་ནི། དེ་མི་ཟིག་དེ་ནས་དེ་ག་དེ་ཞུ་གི་ཡོད་ནི། དེ་རང་རང་སོ་སོ་གི་དེ་ག་ཁྱེད་རྣམ་པས་དེ་ལྟ་བུའི་དེ་ག་མཛའ་བཤེས་ཟིག་གནང་ན། ཁྱེད་རྣམ་པས་དེ་ནས་དེ་ག་ནས་འདིའི་མཛའ་བཤེས་ཧ་ར་དེ་ནས་དེ་ག་ལྟ་ས་མིག་ལྟོས་རྐྱང་བའི་སྟེང་ནས་ཡང་དེ་ནས་དེ་ག་སེམས་ཅན་ཆ་ག་མནར་གཅོད་ཆུང་ཐབས་ཉུང་ཐབས། གསོད་རྒྱུ་བཙོང་རྒྱུ། འོ་དེ་ནས་བཤའ་རྒྱུ་གཏུབ་རྒྱུ་འདི་མི་དེ་ཚོ་ཁི་ཆི་ཟིག་དེ་ག་དེ་ཉུང་ཐབས། ངར་ཆ་གིས་དེ་ནས་རང་རང་གི་དེ་ནས་དེ་ག་ཡུལ་ཁམས་འདིར་སྐོར་སོང་ནས་དེ་ནས་སྟོད་སྨད་དེ་ག་དེ་ངར་ཆ་གིས་དེ་ནས་དེ་ག་ཡུལ་འདི་ནས་དེ་མི་རིགས་དེ་ནས་དེ་ག་ཡོང་རྒྱུ་རེད། དེའི་སྟེང་ནས་ད་གི་འབོད་སྐུལ་ད་ནི་འོ་དེ་ནས་དེ་ག་དེ་ཕྱག་ལས་ཟིག་གནང་ན་ད་དེ་ནས་དེ་ག་ཧ་ལས་པ་དེ་ནས་དེ་ག་རྒྱ་ཆེར་ཆེར་དེ་ག་དེ་འགྲོ་རྒྱུ་རེད། རེད། དེ་ག་སྨོས་མ་དགོས་པ་ཟིག་རེད། ད་ནི་འོ་དེ་ཡང་དེ་ནས་དེ་ག་དེ་ཙིག་ཆོས་བརྒྱུད་རེ་རེ་ད་ནི་དེ་ག་གོང་ན་ཡང་དེ་ག་དེ་ཨ་བཤད་ཡང་བཤད་རེད། ད་ནི་ཆོས་བརྒྱུད་རེ་རེ། བླ་མ་རེ་རེ། འོ་དེ་ནས་དེ་ག་ཆོས་སྡེ་ཁག་རེ་གི་དེ་ག་ལས་ཀ་ཡིན་གྱི་ཅམ་པོ། དེ་མི་གི་དེ་ནས་དེ་ག་དེ་འདི་ཆི་གོ་ན་ད་དཀར་ཟས་ལ་དེ་ནས་དེ་ག་བཀུར་རྒྱུ། དམར་ཟས་ལ་དེ་ནས་དེ་ག་འཛེམ་དོགས་གི་ཕྱོགས་གི་ཀུན་སློང་དེ་སོགས་དེ་མི་ཟིག་ག་དེ་འཛིན་མཁན་ཡོད་ཀྱི་མ་རེད། རང་ང་དེ་ནས་ཁམས་སྦྱོང་དེ་བཤད་ན་ལ་ལ་རེ་དེ་ནས་ཡིན་གྱི་རེད་མ་གཏོགས། ད་ལ་ལས་བཤད་ན་དེ་ཙིག་དེ་རྙིང་ཕྱོགས་ད་ནི་དེ་ནས་སྒར་དགོན་པ་ལ་ལ་རེ་གི་དེ་ནས་དེ་ག་ལས་ཀ་ཡིན་གྱི། དེ་ཡང་དེ་ག་དེ་མི་འོས་པ་ཟིག་ཡིན་གྱི་ཅམ་པོ། དེ་མི་དེ་ནས་དེ་ག་གསུང་ནི་བཤད་ནི། ད་དེ་མི་དེ་ནས་དེ་ག་མི་དགོས་རྒྱུ་དེ་གོ་འདུག་གི་དེ་ནས་ཟིག་རེད། ད་ནི་དེ་ཁྱེད་རྣམ་པ་ལྟ་བུས་ད་དེ་མི་དེ་ག་དེ་དགོངས་ཁོ་གི་མ་རེད། གནང་ཁོ་གི་མ་རེད། དེ་རྒྱབ་སྐྱོར་ད་ཐུགས་ཁུར་འདི་སྔར་ཡང་གནང་བཞིན་པ་ཡིན་གྱི་རེད། ད་གནང་ཡོད་ཀྱི་རེད། ད་ལྟ་ཡང་གནང་བཞིན་པ་ཡིན་གྱི་རེད། མ་འོངས་པ་ན་ཡང་དེ་ལྟ་བུའི་དེ་ནས་དེ་ག་རྒྱབ་སྐྱོར་ད་ཐུགས་ཁུར་དེ་ནས་དེ་ག་ཕྱག་ལས་གནང་རྒྱུ་དེ་སྙིང་ཐག་པ་ནས་དེ་རེ་འདུན་ཞུ་གི་ཡོད་ཟེར་གྱི། དེ་ད་ནི་དེ་ནས་དེ་ག་ནས་འདི། ཨོ། དེ་ནས་དེ་ག་དེ་འདི་ལྟ་བུ་འདི་དེ་ག་བླ་སྤྲུལ་མཁན་གསུམ་གི་དེ་ནས་དེ་ག་མཁན་གསུམ་རྣམ་པས་དེ་ནས་དེ་ག་དབུ་ཟིན་མཛད། གྲྭ་བཙུན་སྔགས་གསུམ་དེ་ནས་ཡོངས་རྫོགས་གི་འདི་དང་དུ་ཟིག་བླངས། དེ་ནས་དེ་ག་དེ་མང་ཚོགས་རྣམས་ལ་ཡང་དེ་ནས་དེ་ག་བརྒྱུད་ནས་བསྐུལ་མ་ཟིག་དེ་ནས་དེ་ག་བྱེད་རྒྱུ་ཟིག་ཡིན་ན། ངར་ཆ་རང་རང་སོ་སོ་ངར་ཆ་ག་དེ་ནས་དེ་ག་བོད་ཡུལ་ངར་ཆ་གིས་དེ་ག་རྒྱང་འབྲོག་ག་དེ་ནས་བསྟན་པའི་སེམས་ཅན་དེ་ཆ་ག་དེ་ནས་དེ་ག་སྡུག་བསྔལ་དེ་དེ་ག་དེ་མནར་གཅོད་དེ་དེ་ནས་དེ་ག་ཆུང་ཐབས་ཟིག་དང་ཉུང་ཐབས་ཟིག་བསད་རྒྱུ་གཏུབ་རྒྱུ་དེ་ཁི་ཆི་རེ་དེ་ནས་དེ་ག་ཉུང་ཐབས་ཟིག་ཡོང་ས་ཡོད་གི་བསམ་གྱིས་དེ་ནས་དེ་ག་དེའི་རེ་བ་དམིགས་འདུན་འོ་དེ་རྒྱུན་ལྡན་གི་ཡོད་ནི་དེ་ནས་དེ་ག་རང་གི་དེ་ནས་དེ་ག་རེ་ཞུ་དེ་རང་དེ་ག་རེ་སྐ་ཁྱེད་རྣམ་པ་ལྟ་བུའི་དེ་ནས་དེ་ག་འདི་མི་གི་དེ་ནས་ད་དབུ་འཛིན་པ་དེ་ནས་དེ་ག་ཕྱག་ལས་དེ་ནས་རྒྱ་ཆེན་དེ་ག་དེ་གནང་ཐུབ་ནི་དེ་མི་དེ་ག་འཇོན་ནི་འདི་མི་ཟིག་གི་མདུན་ས་ནས་དེ་ནས་དེ་ག་དེ་ཞུ་ས་འདི་མི་གི་སྐལ་བ་ཟིག་དེ་ནས་དེ་ག་གདམས་པའི་གནས་སྐབས་ན་དེ་ནས་དེ་ག་རེ་ཞུ་ད་ཞུ་མི་ཕོད་གི། མི་ཤེས་གི། མི་སྤོབས་གི། ད་ནི་ཡིན་ན་ཡང་དེ་ནས་དེ་ག་ཉམ་ཆུང་གི་དེ་ནས་སེམས་ཅན་ཆ་གི་ མནར་གཅོད་དང་སྡུག་བསྔལ་འོ་དེའི་དེ་ནས་དེ་གི་རང་གི་ཚེ་སྲོག་གི་དེ་ནས་དེ་གི་རིན་ཐང་རང་རང་སོ་སོ་བ་དེ་ནས་དེ་གི་མེད་ནི་ཟིག་དང་མི་གཅེས་ནི་ཟིག་དང་མི་དམར་ནི་ཟིག་མེད་གི། འདི་དང་དེ་ནས་དེ་གི་འབྲེལ་བའི་དེ་ནས་དེ་གི་བྱ་བ་དེ་ནས་དེ་གི་སྤྱོད་པ་མི་འོས་པ་དེ་ནས་དེ་གི་སྤང་དགོས་ཀྱི། གྲྭ་བཙུན་སྔགས་གསུམ་གི་དེ་ནས་དམར་ཟས་གི་སྤྱོད་པ་དེ་ནས་དེ་གི་སྤང་ཕྱོགས་ཡིན་སྤང་རྒྱུ་ཡིན་ནོ། འདི་ངི་ཆ་གི་དེ་ནས་དེ་གི་འདིའི་སྤྱོད་པ་དེ་དེ་གི་འཇིག་འདུག་རྒྱུ་ཟིག་ཡིན་ན། འདི་ངི་ཆ་ག་དེ་ནས་སྤྱི་ཚོགས་ཡོངས་གི་དེ་ནས་དེ་གི་ཁ་གདངས་མིག་ཅེར་ཟེར་དགོས་ན་འདྲ་གི། མདོར་ན་དེ་ནས་དེ་གི་དེ་གྲྭ་བཙུན་སྔགས་གསུམ་པོ་གང་ང་དེ་ནས་དེ་གི་ཕེབས་བཞུགས་དེ་ནས་དེ་གི་གནང་ན། དམར་ཟས་གསོལ་གི་ཨེ་ཡོད་གི། དཀར་ཟས་དེ་ནས་དེ་གི་དམར་ཟས་སྤང་གི་ཨེ་ཡོད་གི། དཀར་ཟས་རོལ་གི་ཨེ་ཡོད་གི་ཟེར། འདི་ངི་ཆ་ག་བརྟག་དཔྱད་ཞིབ་འཇུག་དེ་ནས་དེ་གི་འདི་དེ་དེ་ནས་དེ་གི་འགྲེལ་བཤད་དེ་ནས་དེ་གི་འདྲ་དང་མི་འདྲ་དེ་ནས་བྱས་ཏེ་འདི་གི་དེ་དད་པ་ཅན་ལ་དེ་ནས་དེ་གི་དད་པ་བཅག་རྒྱུ་དང་ནི། འདི་དེ་ནས་དེ་གི་དམར་ཟས་འདི་བཤོད་འདུག་ན། དེ་ནས་དེ་གི་དེ་འདི་དད་པ་དེ་ནས་དེ་གི་ཡོད་ནོ་བོ་ལོག་ཁ་ཅིག་མེད་ནོ་བོ་མི་སྐྱེ་བར་དེ་ནས་དེ་གི་བྱེད་རྒྱུ། འདི་མོ་གི་དེ་ནས་དེ་གི་ཀུན་སྤྱོད་དང་ཡང་དེ་གི་འབྲེལ་བ་ཟིག་རེད། སེམས་ཅན་ལ་ཡང་དེ་ནས་དེ་གི་ཕན་པ་རྒྱ་ཆེན་པོ་དེ་ནས་དེ་གི་ཐོགས་རྒྱུ་དེ་མོ་ཟིག་དེ་ནས་དེ་གི་རེད་ནི། དེ་བསམ་འདུག་དེ་རིང་དེ་ནས་ཀུན་སྤྱོད་ཡར་སྐུལ་དང་དེ་ནས་དེ་གི་འབྲེལ་བ་ཡོད་ནི་ཟིག་རེད་བསམ་ས་ཟིག་གི་སྟེང་ནས་དེ་གི་དེ་རིང་གི་དེ་གི་མགོ་རྒྱབ་པར་སྔགས་སའི་གཞི་མི་ཤེས་གི་དེ་གི་ད་ནི་དེ་གི་མི་སྤོབས་གི། ད་ནི་ཡིན་ན་ཁྱེད་རྣམ་པ་སྙིང་ཐག་པ་ནས་དེ་གི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པའི་དབུ་མཛད་ས་ཟིག་གི་དེ་ནས་དེ་གི་ཁྱེད་རྣམ་པ་རང་ངོས་ནས་དེ་ཡང་དེ་ནས་དེ་གི་ཉམས་བཞེས་གནང་དགོས་ཀྱི་རེད། ད་ནི་ཉམས་བཞེས་གནང་རྒྱུ་ཟིག་ད་ནི་ཉམས་བཞེས་དེ་ནས་དེ་གི་གནང་རྒྱུ་ཟིག་ད་ནི་དཀར་ཟས་གི་དེ་ནས་ཕྱོགས་འདི་དེ་ནས་དེ་གི་རྒྱབ་སྐྱོར་ཐུགས་ཁུར་གནང་རྒྱུ་ཟིག་ད་ནི་དེ་གཞན་ལ་ཡང་དེ་ནས་དེ་གི་རང་རང་སོ་སོ་ཆོས་སྡེ་དགོན་སྡེ་གྲྭ་ཚང་དེ་ནས་དེ་གི་ལྷ་སྡེ་དེ་ནས་མི་སྡེ་ཡོངས་སུ་རྫོགས་པ་ལ་དེ་ནས་དེ་སྐུ་སྲུང་རྒྱ་མི་ཆུང་བར་དེ་ནས་མཁྱེན་མཁྱེན་ཞུ་ཞུ་ཟེར་རྒྱུ། ད་དེ་མ་གཏོགས་དེ་ནས་དེ་གི་ཞུ་བྱ་མེད་དོ། འཇིག་རྟེན་རྣམ་པ་ཚང་མ་ལ་སྐུ་ཚེ་བརྟན་མཛད་འཕྲིན་རྒྱས་པའི་སྨོན་འདུན་ཞུ་ཟེར་རྒྱུ་མ་གཏོགས་ཞུ་བྱ་མེད།